བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་19་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐའེ་ཝན་གྱི་སྲིད་འཛིན་གསར་པར་འཚམས་འདྲི་ཞུ་བའི་སྐོར་དང་། གནད་དོན་འདིའི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན་པས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐའེ་ཝན་གྱི་སྲིད་འཛིན་གསར་པ་ཚའེ་ཨིང་ཝེན་དང་ཁོང་གི་ཆབ་སྲིད་ཚོགས་པར་རྒྱལ་ཡོངས་འོས་བསྡུའི་ནང་རྒྱལ་ཁ་ཆེན་པོ་ཐོབ་པར་འཚམས་འདྲི་ཞུས་འདུག། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ཀས་འདི་ནི་ཐའེ་ཝན་ནང་མང་གཙོའི་སྒྲིག་འཛུགས་སྲ་བརྟན་ཞིག་ཚུགས་ཡོད་པའི་མཚོན་རྟགས་ཤིག་ཡིན་པ་མ་ཟད། བོད་མི་ཚོར་སེམས་ཤུགས་སྐྱེ་གཞི་ཞིག་ཡིན་པ་གསུངས་འདུག། དེ་བཞིན་ལྕམ་སྐུ་ཁོང་དུས་ཡུན་རིང་པོ་ནས་བོད་མིའི་གྲོགས་པོ་ཞིག་དང་། ལྷག་པར་དུ་ད་ལྟའི་བོད་ཀྱི་གནས་སྟངས་ལ་སེམས་འཚབ་ཡོད་མཁན་ཞིག་ཡིན་པར་བསྔགས་བརྗོད་ཞུས་པ་དང་། མུ་མཐུད་ཐའེ་ཝན་གྱི་སྲིད་འཛིན་ངོ་བོའི་ཐོག་ནས་ཀྱང་བོད་དོན་བདེན་མཐའ་གསལ་ཐབས་སུ་རྒྱབ་སྐྱོར་གནང་རོགས་ཅེས་ཞུས་འདུག། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་འཚམས་འདྲིའི་གསུང་འཕྲིན་ཞིག་གནང་ཡོད་པ་རེད། ད་རིང་ང་ཚོའི་ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་བསོད་ནམས་རྡོ་རྗེ་ལགས་གསར་ལས་ཁང་ལ་མགྲོན་འབོད་ཞུས་ནས་ཐའེ་ཝན་གྱི་རྒྱལ་ཡོངས་སྲིད་འཛིན་འོས་བསྡུའི་ལས་རིམ་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བསོད་ནམས་རྡོ་རྗེ་ལགས་ནི་དེ་སྔོན་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་དུ་ཡུན་རིང་ཕྱག་ལས་གནང་མྱོང་མཁན་ཞིག་རེད། བསོད་རྡོར་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས། བསོད་རྡོར་ལགས་ད་ལྟ་ཐའེ་ཝན་གྱི་སྲིད་འཛིན་འོས་བསྡུའི་ལས་རིམ་འདིའི་སྐོར་ལ་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། འོ་ད་སྲིད་འཛིན་གྱི་འོས་བསྡུ་འདི་ད་འཕེལ་རིམ་རེ་ཅིག་མ་རོབ་ངོ་སྤྲོད་ཞུས་པ་ཡིན་ན། ད་ཁ་སང་འོས་བསྡུ་མ་བྱས་པའི་གོང་ལ་ངས་འཕེལ་རིམ་དབྱེ་བ་གསུམ་རེ་ཕྱེ་གི་ཡོད། ད་ད་ལྟ་འོས་བསྡུ་ཚར་ནས་ཕལ་ཆེར་འཕེལ་རིམ་དབྱེ་བ་བཞི་རེ་ཕྱེ་དགོས་ཀྱི་འདུག་བསམ་གྱི་འདུག་ད་ཆེ་བ། ད་འཕེལ་རིམ་འདི་སྐོར་མདོར་བསྡུས་མདོར་བསྡུས་རེ་ཞུས་པ་ཡིན་ན། གཅིག་སྔོན་མ་རྒྱ་ནག་ད་ཨ་འདའི་ཐའེ་ཝན་གྱི་འདི་གོ་མིན་ཏང་འདི་རྒྱ་ནག་སྐམ་སར་ཡོད་དུས་སྤྱི་ལོ་1948་ལོ་ལ་ཁོང་ཚོ་ཕ་ནས་ཐེངས་དང་པོའི་ད་རྩ་ཁྲིམས་གཏན་འབེབས་བྱས་ནས་ཐེངས་དང་པོའི་ད་འོས་བསྡུ་བྱས་ཤག། དེ་ནས་49་ལོ་ལ་རྒྱ་ནག་གུང་ཁྲན་ཏང་དང་གོ་མིན་ཏང་ད་ནང་འཁྲུག་བྱུང་བྱས་གོ་མིན་ཏང་དེ་ཐའེ་ཝན་ལ་སྤོས་བྱས་ཐའེ་ཝན་གྱི་གཞུང་འདུག་སེ་ད་མུ་མཐུད་ནས་བསྐྱངས་ནས་ཨ་ནི་ཁོང་ཚོས་རྩ་ཁྲིམས་གཞི་བཟུང་བྱས་བྱས་ད་ག་འདྲ། སྐབས་དེ་དུས་ཀྱི་འོས་བསྡུ་དེ་ད་མི་མང་གི་ཐད་ཀར་རེད་མི་འདུག། རྒྱ་ནག་ཟེར་ན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་ཞུ་བ་དེ་ནང་བཞིན་བྱས་བྱས་ཐའེ་ཝན་གོ་མིན་ཏང་དེ་རྒྱལ་དམངས་འཐུས་མི་ཚོགས་ཆེན་ཟེར་བྱས་ཚོགས་ཆེན་གྱི་འཐུས་མིའི་ཐོག་ནས་འོས་འདེམས་བྱས་བྱས་ད་ཅང་ཅེ་ཧྲི་ལ་སྐབས་ལྔ་ཙམ་བྱས་ཤག། ཅང་ཅེ་ཧྲི་བུ་གས་སྐབས་གཉིས། དེའི་རྗེས་ལ་ལི་ཏེང་ཧུའེ་གས་སྐབས་གཅིག་བྱས་བྱས་གང་ལྟར་སྤྱི་ལོ་1990་ཐམ་པ་བར་དུ་སྐབས་ད་བརྒྱད་ཙམ་ཞིག་བར་དུ་གོ་མིན་ཏང་གིས་ད་ནང་ཁུལ་རང་གིས་འདི་བྱས་ཤག། དེ་ད་ག་ཚོད་རེད། འཐུས་མིའི་ཐོག་ནས་གདམ་སྐྱོག་གཅིག་བྱས། ད་སྤྱི་ལོ་1996་ལོ་ལ་ཨ་ནི་ལི་ཏེང་ཧུའེ་གིས་ད་ཅིག་གི་རྩ་ཁྲིམས་འདི་འགྱུར་བ་ཞེ་པོ་ཅིག་བཏང་བྱས་མི་མང་གི་ཐད་ཀར་འོས་འདེམས་བྱས་ཏེ། ད་འདི་ཐད་ཀར་མི་མང་རང་གི་འོས་འདེམས་དེ་ཡང་དེང་དུས་ཀྱི་དམངས་གཙོ་དང་མཐུན་པ། སྐབས་དེ་དུས་ཀྱི་འོས་ཤོག་ནང་ད་འོས་མི་ནང་འཛུལ་མཁན་ཨ་ནི་ཕྱོགས་འགལ་ཚོགས་པ་ཡང་ཡོད་པ། དེ་བྱས་བྱས་འདི་སྐབས་གཉིས་པ་དེ་ཆགས་འགྲོ་གི་འདུག། ད་འཕེལ་རིམ་གཉིས་པ་དེ། ད་འཕེལ་རིམ་གསུམ་པ་དེ་2000་ལོ་ལ་བརྩི་དགོས་ཀྱི་འདུག། ག་རེ་ཟེར་ན་དེའི་གོང་གི་དེ་ག་ཚང་མ་ད་ཐད་ཀར་ཡིན་ན་རེད། མི་མང་གི་འཐུས་མི་བདམས་པ་ཡིན་ན་འདྲ། ད་དེ་གོ་མིན་ཏང་རྐྱང་རྐྱང་གི་གཞུང་འཛིན་པ་ཞིག་རེད། 2000་ལོ་ལ་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་ཕྱོགས་འགལ་ཚོགས་པ་རྒྱལ་ཁ་དང་པོ་ཐོབ་བྱས་ཨ་ནི་ད་ཁྲེན་ཧྲུའེ་པིན་གྱིས་སྐབས་གཉིས་ཙམ་ཅིག་གི་སྲིད་བསྐྱངས་པ་རེད། ད་དེ་སྐབས་དེ་འཕེལ་རིམ་དེ་གསུམ་པ་དེ་ག་རེ་ཟེར་ན་ད་ཕྱོགས་འགལ་ཚོགས་པས་བསྐྱངས་པ་དེ། དེའི་རྗེས་ལ་ད་མ་དབྱིང་ཅུའུ་ལ་ཡང་སླར་ཡང་གོ་མིན་ཏང་ལ་ཐོབ་བྱས་ད་སྐབས་གཉིས་ཙམ་བྱས། ད་ད་རེས་2016་ལོ་དེ་ཨ་ནི་འཕེལ་རིམ་ད་བཞི་པ་དེ་ཆགས་དགོས་ཀྱི་འདུག། ག་རེ་ཟེར་ན། ཕྱོགས་གཅིག་ནས་ཐའེ་ཝན་གྱི་ལོ་རྒྱུས་ཐོག་གི་བུད་མེད་ཀྱི་སྲིད་འཛིན་དང་པོ། ཨ་ནི་དེའི་ཐོག་ལ་ག་སོགས་རེད། ད་དམངས་གཙོ་ཡར་ཐོན་ཚོགས་པ་གྲོས་ཚོགས་ཀྱི་རྐུབ་བཀྱག་68་ཙམ་རག་དུས་ད་བར་དེ་གྲོས་ཚོགས་ཀྱི་རྐུབ་བཀྱག་ཕྱེད་ཀ་ལོན་དུས་ཙམ་པ་གལ་ཆེའི་ཐག་གཅོད་དེ་བྱས་འདུག་པ། དེ་བྱེད་དུས་ཙམ་པ་ཨ་ནི་ཕྱོགས་འགལ་ཚོགས་པ་ད་ཅིག་སྲིད་འཛིན་དང་གྲོས་ཚོགས་རྐུབ་བཀྱག་ཐོབ་པ་བྱས་བྱས་ཨ་ནི་ལྷག་པར་དུ་བུད་མེད་བྱས་བྱས་འདུག་བྱས་བྱས་ད་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་དེ་འཕེལ་རིམ་ཆེ་བ་འདུག་ཁག་བཞི་ཙམ་བཤད་དགོས་ཀྱི་འདུག། གོང་གི་གོང་དེ་ལོ་དྲུག་དྲུག་བྱས་ད་96་ནས་ཐད་ཀར་འོས་འདེམས་བྱས་དུས་ལོ་བཞི་བཞི་འདུག་སེ་རེད་ཤག་ལ། ཨ་ལེ་ལེ། ད་ད་རེས་མང་གཙོ་ཡར་ཐོན་ཚོགས་པ་ལ་རྒྱལ་ཁ་འདི་འདྲའི་ཤུགས་ཆེན་པོ་རག་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་པར་ཐུག་ཡོད་ན། ད་རྒྱུ་རྐྱེན་ད་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་གཙོ་བོ་དེ་ཚའེ་ཡུན་ཁོ་རང་གི་ནུས་པ་རང་། ག་རེ་ཟེར་ན་ད་2008་ལ་དམངས་གཙོ་ཡར་ཐོན་ག་རེ་ཚོགས་པའི་དེ་འོས་ཤོར་ནས་ད་དམངས་གཙོ་ཡར་ཐོན་ཚོགས་པ་ད་ཅིག་ཐའེ་ཝན་ནང་ལོགས་ནས་ད་ཧ་ལམ་ཉམས་རྒུད་ཞེ་པོ་ཅིག་ཕྱིན་བྱས་ད་ཧ་ལམ་ཚོགས་པ་གནས་ཐུབ་ཨ་ཡོང་ཆགས་ཀྱི་དུས་ཚོད་བྱུང་བ་རེད། ད་དེ་རྒྱབ་ལྗོངས་དེ་ག་འགྲེལ་བཤད་ཞུ་མི་དགོས་པ་བྱས་དུས་ཚོད་ཆ་ནས། ཡིན་པས་ན་2008ནས་བྱས་ད་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་བྱེད་མཁན་མ་རག་པ་དང་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཚའེ་ཡིན་ཝུན་ཁོ་རང་གི་རིམ་པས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 ་བྱས་བྱས་ད་2014ལོ་གི་འོས་བསྡུ་བར་དུ་དམངས་གཙོ་ཡར་ཐོན་ཚོགས་པ་རིམ་པས་བྱས་ནས་ཡར་ཞེ་པོ་ཞིག་ལངས་ཐུབ་པ་རེད། དེའི་ཐོག་ལ་ཁོ་རང་གིས་ད་ད་ལོའི་འོས་བསྡུ་བྱས་བྱས་གཙོ་བོ་གཅིག་ཁོ་རང་གིས་ད་འདས་པའི་ལས་ཀ་བྱས་པ་གྲུབ་འབྲས་དངོས་གནས་ཆེན་པོ། ཨ་ནི་དེའི་ཐོག་ལ་གོང་དུ་ཞུས་པའི་ཉིས་སྟོང་ག་རེ་ད་དེ་2008ནས་བྱས་མ་དབྱིན་ཇུ་གི་གོ་མིན་ཏང་དེ་བྱེད་དུས་རྒྱ་ནག་ལ་ཐག་ཉེ་པོ་ཞེ་པོ་ཅིག་བྱས། ཐག་ཉེ་པོ་བྱས་ནས་ཐག་ཉེ་པོ་བྱས་པའི་སྲིད་ཇུས་འདི་གས་ཀྱིས་ཨ་ནི་ཐེ་ཝན་གྱི་མི་མང་ཕལ་ཆེ་བ་ཅིག་དངོས་གནས་ཀྱི་ག་སོགས་རེད་ཁེ་བཟང་སོགས་རེད་འདི་འདྲས་རག་མ་ཐུབ་ཡ། ཨ་ནི་མ་དབྱིན་ཇུ་ཁོ་རང་གི་ལས་ཀའི་སྲིད་འཛིན་འོས་བསྡུའི་སྐབས་ལ་ཨ་ནི་ཅིག་ད་ངས་མ་འོངས་པ་ཅིག་བྱེད་ཀྱི་ཡིན་ཟེར་ཡག་གི་དོན་ཚན་མང་པོ་ཅིག་ལག་བསྟར་མ་ཐུབ་ཡ། ཨ་ནི་རྗེས་ལ་གོ་མིན་ཏང་ཁོ་རང་ཚོ་ནང་ཁུལ་གྱི་ད་ཅིག་རྙོག་དྲ་མང་པོ་བྱུང་བ་དང་། དེ་འདྲས་བྱུང་བའི་རྒྱུ་མཚན། ལྷག་པར་དུ་ཐེ་ཝན་གྱི་འོས་བསྡུ་དེ་ཁྱད་མཚར་པོ་ཞེ་པོ་ཅིག་རེད། འོས་བླུག་ཡག་གི་ཉིན་གཉིས་གསུམ་གོང་དུ་བ་ཉིན་མ་གཅིག་གོང་དུ་བ་འགྱུར་བ་ཞེ་པོ་ཅིག་འགྲོ་འདུག་རེད། སྐབས་དེ་དུས་ཐེ་ཝན་གྱི་གཞས་བཏང་མཁན་ལོ་16བྱས་པ་ཅིག་ཀོ་རི་ཡ་དེ་བ་ནས་ད་ཐེ་ཝན་གྱི་རྒྱལ་དར་འཁྱེར་བྱས་དེ་འདྲས་བྱས་པ་ཅིག་ད་རྒྱ་ནག་གི་གནོན་ཤུགས་བྱས་ནས་ཁོ་རང་གིས་ང་རྒྱ་ནག་གི་མི་ཡིན་དགོངས་དག་ལབ་དགོས་དགོས་ཡ་བྱས་བྱས། སྐབས་དེ་དུས་ཨ་ནི་འོས་བླུག་ག་འགྲོ་མཁན་སློབ་ཕྲུག་མང་པོ་ཅིག་ཡིག་ཚད་འཁྱེར་བྱས་མ་འགྲོ་ཡ་ཅིག་ད་དངངས་སྐྲག་སྐྱེས་བྱས་ད་དེ་འདྲས་ཀྱི་ཅིག་རྒྱ་ནག་ལ་ཨ་འདྲས་སྟོན་དགོས་ཀྱི་ཡོད་པ་བྱས་བྱས་འོས་བླུག་ག་བྱས་བྱས་ད་ག་ཁོ་རང་500,000ཙམ་རག་པའི་བསྡད་འདུག་བྱས་ཙང་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་འདུག་སེ་འོས་ཐོབ་ཤག་ལགས་སེ། ད་ད་ལྟ་མང་གཙོ་ཡར་ཐོན་ཚོགས་པ་ཟེར་ཚོགས་པ་འདི་གིས་དུས་རྒྱུན་ནས་བོད་ཀྱི་གནད་དོན་ཐོག་ལ་གཟིགས་ཕྱོགས་དང་རྒྱབ་སྐྱོར་ག་འདྲ་ཞིག་ཡོད་རེད། མང་གཙོ་ཡར་ཐོན་ཚོགས་པ་འདི་ང་ཚོ་བོད་པ་དང་འདྲ་པོ་ཞེ་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་རྒྱ་ནག་གུང་ཁྲན་ཏང་འོག་ལ་ད་བོད་ནང་ལོགས་སྡུག་པོ་ཞེ་པོ་ཞིག་མྱངས་པ་རེད་བ། མང་གཙོ་ཡར་ཐོན་ཚོགས་པ་དེ་ཐེ་ཝན་རང་བཙན་རྩོད་མཁན། སྨྲ་བརྗོད་རང་དབང་། གསར་འགྱུར་རང་དབང་དེ་འདྲས་རྩོད་མཁན་གྱི་ཚོགས་པ་ཅིག་རེད། ཡིན་པས་ན་སྔོན་མ་ད་གོང་དུ་ཞུས་པའི་རྒྱ་ནག་གི་གོ་མིན་ཏང་གིས་ཐེ་ཝན་གཞུང་བསྐྱངས་པའི་སྐབས་ལ་ད་བོད་ནང་བཞིན་གྱི་གུང་ཁྲན་ཏང་གི་ནང་བཞིན་གདུག་རྩུབ་ཡོད་མ་རེད། ཡིན་པ་ཡིན་ནའི་གོ་མིན་ཏང་གིས་ད་ཐེ་ཝན་ནང་ལོགས་ལ་ག་ལ་གང་འཚམ་གྱི་དྲག་པོ་བྱས་ཡོད་རེད། མི་ཡང་མང་པོ་ཞིག་བསད་བཞག་ཡོད་རེད། ཨ་ནི་སྨྲ་བརྗོད་རང་དབང་དང་ཐེ་ཝན་རང་བཙན་རྩོད་མཁན་མང་པོ་ཞིག་བཙོན་ཁང་ནང་བཅུག་ལྷག་པར་དུ་རང་ལུས་མེར་སྲེག་བརྒྱབ་མཁན་འདྲ་བྱུང་བསྡད་ཡོད་རེད། དེ་འདྲའི་ཐོག་ནས་སོ་སོའི་དམངས་གཙོ་ཡར་ཐོན་ཚོགས་པས་ད་སོ་སོ་རང་ལ་མྱངས་པའི་སྡུག་པོ་དེ་འདྲ་ཅིག་བོད་ལ་མྱངས་པ་དེ་ཧ་གོ་བྱས་ཨ་ནི་ཅིག་ཕྱོགས་འདྲ་པོ་ཅིག་ག་སོ་ལ་གདུང་སེམས་མཉམ་སྐྱེད་བྱས་ཨ། དེའི་ཐོག་ནས་ཅིག་ད་དེ་མེད་པའི་ཐོག་ནས་དུས་རྒྱུན་དུ་ནས་ཅིག་འདའི་གི་ད་ག་རེ་ཁོ་རང་ཚོ་མྱངས་པའི་དེ་བོད་མིའི་ཐོག་ལ་ཡོད་པ་དངོས་སུ་མཐོང་ནས་ཨ་ནི་ཅིག་ཚོགས་པ་གཞན་དག་དང་མ་འདྲ་བའི་ད་བོད་པ་དངོས་གནས་གདུང་སེམས་མཉམ་སྐྱེད་ཐོག་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཅིག་ད་རོགས་པ་བྱེད་མཁན་གྱི་ཚོགས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་སྲིད་འཛིན་འོས་ཐོན་ཁོ་རང་ཚའེ་ཨིན་ཝེན་ལྕམ་སྐུ་ཁོ་རང་ཨ་ནི་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་མྱོང་བ་དང་ཨ་ནི་དུས་རྒྱུན་ནས་བོད་དོན་ཐོག་ལ་ཅིག་སེམས་ཁུར་གནང་མཁན་ཅིག་རེད་ཤག་ད་འདི་ཁོ་རང་གི་ད་འདི་ལས་དོན་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་། ད་བོད་དོན་ཐོག་ལ་ཁོ་རང་གི་གཟིགས་ཕྱོགས་དང་རྒྱབ་སྐྱོར་ག་འདྲ་ཡོད་རེད། རེད། ཁོ་རང་ཕྱོགས་འགལ་ཚོགས་པའི་ཚོགས་གཙོ་གོང་དུ་ཞུས་པའི་ད་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་ཆགས་པའི་ནས་རྗེས་ལ་ཨ་ནི་ཅིག་དངོས་གནས་བོད་ཐོག་ལ་རྒྱབ་སྐྱོར་ཆེན་པོ་ཞེ་པོ་བྱས་པ་རེད། ངས་ཁ་སང་དཔེ་མཚོན་ཅིག་ཞུས་མྱོང་། ང་རང་ཚོ་ད་བོད་མི་སྐྱབས་བཅོལ་ཆགས་ནས་ལོ་50འཁོར་བའི་དུས་ཚོད་ད་འཛམ་བུ་གླིང་ག་ས་ག་ལ་ད་ལོ་50དེ་དྲན་གསོ་བྱེད་དུས་ཙམ་པ་འཁོར་སྐབས་དེ་དུས་ཀའོ་ཤུང་གྲོང་ཁྱེར་ལ་ང་ཚོ་གསུམ་བཅུའི་དུས་དྲན་ཚོགས་དུས་ཙམ་པ་བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་དུས་ཁོ་རང་དངོས་སུ་ཕེབས་ཡོད་རེད། དེ་ནས་ཐའེ་པེ་ལ་ཡ་གསུམ་བཅུའི་དུས་དྲན་གྱི་ཁྲོམ་སྐོར་རྒྱ་ཆེན་པོ་བྱེད་དུས་ཁོ་རང་གིས་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་སྐོར་སྟོང་ཕྲག་གཅིག་གཉིས་ཙམ་ཅིག་རེད། ལོགས་སུ་འདི་བྱས་བྱས་ཨ་ནི་བོད་པའི་རྒྱབ་སྐྱོར་བྱེད་མཁན་ཁྲོམ་སྐོར་རྗེས་ལ་ཡོང་བྱས་བོད་ཀྱི་རྒྱལ་དར་འཁྱེར་བྱས་དངོས་སུ་ཁྲོམ་སྐོར་ནང་ལ་ཞུགས་ཡོད་རེད། ཨ་ནི་དེ་མིན་པའི་ད་དེ་ཚོ་ཆབ་སྲིད་ཀྱི་ཐོག་ནས་མངོན་གསལ་དོད་པོའི་ཐོག་ནས་ཅིག་ཁྲོམ་སྐོར་ནང་ལ་ཞུགས། ཨ་ནི་མོ་ཊའི་སྒང་ནས་ལངས་ནས་བོད་པར་རྒྱབ་སྐྱོར་བྱས་པའི་སྐད་ཆ་བཤད། ཨ་ནི་2009ལ་སྐྱབས་མགོན་རིན་པོ་ཆེ་ཕ་གིའི་ད་ལྷོ་ཕྱོགས་ཀྱི་ཁོང་ཚོའི་དེ་འདྲའི་ཞུས་པ་ནང་བཞིན་ཨ་ནི་ཆོས་འཇིག་པའི་དེ་བྱེད་དུས་ཙམ་པ་སྨོན་ལམ་ཆེན་པོ་དང་ཨ་ནི་ཅིག་མི་མང་གཏམ་བཤད་དང་ཕྱོགས་གཉིས་ཆར་ལ་ཁོ་རང་དངོས་སུ་ཕེབས། དེ་འདྲ་གི་ངལ་གསོའི་བར་ལུགས་ལ་ཆེད་མངགས་སྐྱབས་མགོན་རིན་པོ་ཆེ་ཟུར་དུ་བྱས། དེ་འདྲ་བྱས་མགྱོགས་བྱས་བྱས་ད་དངོས་གནས་ཕྱོགས་འགལ་ཚོགས་པ་ཚོས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱེད་མཁན་རེད། ཡིན་པས་ན་གཞུང་འཛིན་ཚར་ནས་ད་མ་འོངས་པ་ཁོ་རང་ད་ཕྱོགས་འགལ་ཚོགས་པ་དང་གཞུང་བསྐྱང་མཁན་དེ་འདྲ་གི་མ་རེད། དེ་ཡང་འགན་ཆེན་པོ་ཡོད་དུས་ཙམ་པ། མ་འོངས་པ་དངོས་སུ་འདི་འདྲས་ཀྱི་ག་སོག་རེད་ད། མངོན་གསལ་དོད་པོ་རྒྱབ་སྐྱོར་བྱེད་ཐུབ་མ་ཐུབ་ལོགས་ཀ་རེད། ཡིན་པས་ན་ཁོ་རང་གི་བོད་པའི་གནད་དོན་དངོས་སུ་ཤེས་དགོས་ཡོད་རེད། བོད་པ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡོད་རེད། ཡང་ཅིག་ད་གང་ལྟར་ཡང་བོད་པའི་དེ་ད་གནས་ཚུལ་ཤེས་མཁན་གྱི་མི་གཅིག་རེད། ལགས་སོ། ད་ད་ལྟ་དྲི་བ་མཐའ་མ་དེ་ཡིན། ད་ལྟ་ད་རང་དང་འབྲེལ་བ་ད་ལན་དེ་ལ་ད་ཅིག་མང་གཙོ་ཡར་ཐོན་ཚོགས་པའི་ཅིག་རྒྱལ་ཁ་ཤུགས་ཆེན་པོ་ཐོབ་པ་འདི་གིས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཁྱད་པར་ག་ག་ཙམ་འགྲོ་གི་རེད་དགོངས་ཀྱི་འདུག་ད་བོད་དོན་ཐོག་ལ་ང་རང་ཚོ་ད་ལྟ་ཅིག་རྒྱ་ནག་ནས་ བོད་ཐོག་དྲག་གནོན་གོ་དུས་ཚོད་ང་རང་ཚོས་ཅིག་འཛམ་བུ་གླིང་ག་ས་གྲོས་ཚོགས་ཨ་ནི་གཞུང་ལ་དེ་འབོད་སྐུལ་ཞུས་བྱས་ད་ཅིག་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་ད་དེ་འདྲ་གི་ང་ཚོས་ལས་འགུལ་ད་ཞེ་པོ་སྤེལ་བ་རེད་བ། ད་ཡིན་ན་ཐའེ་ཝན་དེའི་ཐོག་ནས་རྒྱ་ནག་ལ་ཕར་གནོན་ཤུགས་སྤྲད་ཡ་ད་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཨ་ནི་ཅིག་ཐའེ་ཝན་གྲོས་ཚོགས་ནང་ལོགས་ནས་ད་ཅིག་བོད་སོག་ལས་ཁུངས་ཀྱི་ད་བོད་པ་དེ་བྱེད་མཁན་གྱི་དེ་ཚོའི་ད་དངོས་གནས་བྱས་ན་བཅའ་ཁྲིམས་ནང་ནས་ད་སྒོ་རྒྱབ་ཡ་དེ་ཚོ་བྱེད་ཟིན་པ་རེད། དེ་ལས་ད་མཇུག་གནོན་གྱི་ཁྱོན་ཡོད་མ་རེད། ད་དེ་ཚོ་མཇུག་གནོན་བྱེད་ཀྱི་རེད་བསམ་གྱི་འདུག་དེ་མེད་པའི་གྲོས་ཚོགས་ནང་ལོགས་ནས་ད་ཅིག་བོད་དོན་སྐོར་གླེང་སློང་དང་གྲོས་ཚོགས་ནང་ལོགས་ནས་ཅིག་ད་དམངས་གཙོ་ཡར་ཐོན་ཚོགས་པས་བོད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་ཡ་དང་དེ་རྒྱུན་དུ་ཅིག་བོད་པའི་ཐོག་ལ་ག་སོག་རེད། ད་ལངས་ཕྱོགས་ཁ་གསལ་སྟོན་ཡ་དེ་འདྲ་ད་གྲོས་ཚོགས་ཐོག་ནས་ཤུགས་ཆེན་པོ་ཞིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་ས་ཏུ་ལ། ལགས་ཐུགས་རྗེ། སྤོང་འགྲེམས་ཞེས་པའི་ཆུ་མཛོད་འདི་ནི་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་གྱི་ཀང་ར་རྫོང་ཁོངས་སུ་ཆགས་ཡོད་པ་རེད། ཆུ་མཛོད་འདིས་མངའ་སྡེ་དེའི་ནང་དང་ཉེ་ཁུལ་གྱི་ཞིང་པ་ཚོར་ཞིང་ཆུ་དང་གློག་གི་མཐུན་རྐྱེན་སྤྲད་པ་ཙམ་མ་ཟད། རི་སྐྱེས་སྲོག་ཆགས་ཁྲི་ཚོ་མང་པོར་ཡང་དགུན་ཁའི་རིང་གནས་ཚང་གི་མཐུན་རྐྱེན་སྦྱོར་གྱི་ཡོད། 1959ལོར་ཆུ་མཛོད་འདི་རི་སྐྱེས་སྲོག་ཆགས་ཀྱི་གནས་སར་ངོས་འཛིན་དང་འབྲེལ། རྒྱལ་སྤྱིའི་དོ་སྣང་བྱེད་ས་ཞིག་ཆགས་པ་རེད། ས་གནས་ཀྱི་འབྲེལ་ཡོད་ཚོས་གསུང་དོན་བྱས་ན། འདི་གར་བྱིའུ་རིགས་མི་འདྲ་བ་90ཙམ་བྱས་པས་ཁྱོན་འབུམ་ལྷག་ལོ་ལྟར་འབྱོར་གྱི་འདུག་མང་ཆེ་བ་ནི་ཆུ་བྱའི་རིགས་ཡིན་པ་རེད། འདི་དག་ལས་མང་པོ་ཞིག་ཧི་མ་ལའི་རི་རྒྱུད་ནས་འབྱོར་གྱི་ཡོད་པ་དང་། ལྷག་པར་དུ་བོད་ནས་མང་པོ་ཞིག་ཡོང་གི་ཡོད་པ་རེད་འདུག་ཟླ་བ་9པའི་ཟླ་མཇུག་ཙམ་ནས་བོད་དང་ཧི་མ་ལའི་རི་རྒྱུད་ཁུལ་ལ་ནམ་དུས་དགུན་ཁ་ཤར་བ་དང་། མཚོ་དང་མཚེའུ་རྣམས་འཁྱགས་རོམ་ཆགས། རི་མགོར་གངས་ཀྱི་གྲང་ངར་ཆེ་བའི་རྐྱེན་གྱིས་གནས་སྤོ་བྱེད་ཀྱི་ཡོད། ས་ཆ་འདི་ནི་བྱིའུ་དེ་ཚོའི་འཚོ་གནས་ཆེད་དུ་ཚ་དྲོད་རན་པོ་ཡོད་པ་ཞིག་ཡིན། འདི་གར་འབྱོར་མཁན་ཚོའི་ནང་ནས་ངང་པའི་རིགས་མང་པོ་ཡོད་པ་རེད། མགོ་ཁྲ་ཁྲ་ཅན་གྱི་ངང་པ་འདི་ནི་ཕོན་ཆེ་ཤོས་ཡིན། ཤེས་གསལ་ལ། འཛམ་གླིང་གི་ངང་པ་འདིའི་རིགས་ཀྱི་གྲངས་འབོར་གྱི་བརྒྱ་ཆ་45དགུན་དུས་སུ་འདི་གར་འབྱོར་ནས་སྤྱི་ཟླ་3པ་བར་འདི་གར་གནས་ཀྱི་ཡོད་པ་རེད། དེ་ནས་ས་གནས་སོ་སོར་ཕྱིར་ལོག་བྱས་རྗེས། ཟླ་བ་9པའི་ཟླ་མཇུག་ཙམ་ནས་སླར་ཡང་འདི་གར་འབྱོར་གྱི་ཡོད། ཆུ་མཛོད་འདི་མིས་བཟོས་པའི་རི་སྐྱེས་སྲོག་ཆགས་འཁོར་སའི་གནས་ལྟེ་བ་ཞིག་ཆགས་ཀྱི་འདུག་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་རེད། ང་ཚོའི་གསར་འགྱུར་རྒྱས་པ་ཁག་tibet.net་དང་vote.asia་xizangtoday.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་11དང་སྤྱི་ཟླ་དང་པོའི་ཚེས་20རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་ཆུ། འདིའི་ཉིན་ཚེས་ཆ་ཕྱིན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་དོན་གསར་དུ་འགོ་རྩོམ་རྒྱུ་མེད་པའི་དགོངས་འཆར་ཡོང་བ་དང་། ལྷག་པར་དུ་འདིའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་ཆེད་ཐུགས་སྤྲོ་གཏོང་བ་སོགས་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་12ཆད་པའི་13དང་། སྤྱི་ཟླ་དང་པོའི་ཚེས་21རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་གནམ་མ། འབྱུང་འཕྲོད་ས་རླུང་། ཉིན་རྒྱབ་ཆུ་ཚོད་3དང་སྐར་མ་24བར་འཕྲོད་སྦྱོར་ཞན་པས་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་དང་། གཞན་ཡང་ལས་དོན་གལ་ཆེན་རིགས་འགོ་རྩོམ་པ་ཞན་པ་ཡོད། ཉིན་རྒྱབ་ཆུ་ཚོད་3དང་སྐར་མ་24རྗེས་སུ་ཟླ་སྐར་མགོ། འབྱུང་འཕྲོད་རླུང་གཉིས། འབྱུང་འཕྲོད་བཟང་བས་གལ་ཆེའི་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་ཡང་ཆོག་པ་ཡིན། ཡིན་ན་ཡང་ལྷག་པར་དུ་བུ་འཛིན་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་། ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱི་ལོགས་ལ་སྒོ་འདོན་བྱེད་པ། ཕྲུ་གུའི་སྐྲ་ཕུད་ཕུད་པ། སྐྲ་ཐོག་མར་བྲེག་པ་ལ་སོགས་པའི་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།